གཞོན་དོན་དུ་ཨ་ནི་དཔེ་དེ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ཨ་ནི་ཕྱུ་པ་དང་ཨ་ནི་བོད་པའི་གི་ཆས་བོད་ཆས་སྤྲས་ན་ཨ་ནི་གཟུགས་པོ་ལ་དཔེ་མ་སྲིད་ལེན་པོ་འདུག་བུ་མོ་དོན་དུ་ཡིན་ནའི་ཕྱུ་པ་དོན་དུ་གོན་འདི་བྱས་ན་ཨ་ནི་དཔེ་དེ་གཟུགས་པོ་སྙིང་རྗེ་པོ། གཟུགས་པོ་རིང་པོ། ཨ་ནི་གཟུགས་པོ་བཟོ་ལྟ་ཡག་པོ། བུ་ལ་དཔེར་ན་ཆ་བཞག་ན་ཨ་ནི་ཕྱུ་པ་གོན་ཐུབ་ན་གོན་ཐུབ་རེད། གོན་མ་ཐུབ་ན་བོད་སུ་འཇུ་དོན་དུ་གོན། ཨ་ནི་བོད་ཆས་དོན་དུ་བོད་ལག་ལེན་བཏང་སོང་ན་ཨ་ནི་དཔེ་མ་སྲིད་པའི་ཨ་ནི་གཟུགས་ལུས་ཁོ་རང་ལེམ་ལུས་ཁོ་རང་ཁ་ཁ་རེད་དོ། དེར་སང་ཉིན་དེ་བ་དཔེ་དེ་ཡུལ་མི་གི་དུག་ལོག་གོན་པ་ལས་ཨ་ནི་ཕྱུ་པ་དང་དཔེ་ནི་བོད་སུ་འཇུ་དང་དོན་དུ་པམ་དེ་དོན་དུ་རྒྱབ། ཨ་ནི་ཕྱུ་པ་བོད་སུ་འཇུ་དོན་དུ་གོན་བྱས་ན་ནི་དཔེ་མ་སྲིད་ལེན་པོ་འདུག་བོད་པའི་ཆས་དེ་དངོས་གནས་དྲང་གནས་གོན་ཡོང་དུས་ཙམ་པ་ལམ་ཁ་དེ་བ་ཐུག་དུས་ཙམ་པ་ཞག་རྩི་ཁོ་རང་ཁ་ཁ་རེད་དོ། བོད་ཆས་གོན་ནས་ལམ་ཁ་ཐུག་དུས་སེམས་པ་གི་དཔེ་མ་སྲིད་སྐྱིད་པོ་འདུག་ངེས་མེད་ངེས་མེད་ཀྱི་ཨ་ནི་སྐོར་དྲན་གསོ་གི་འདུག་དཔེ་མ་སྲིད་དགའ་པོ་འདུག་བོད་ཆས་བོད་པ་ཡིན་པ་ཙམ་པས་ཨ་ནི་དེ་འདྲའི་བོད་ཆས་དེ་འདྲའི་གོན་ལམ་ཁ་དེ་བ་ལ་ཐུག་དེ་འདྲ་བྱེད་རོགས་དཔེ་མ་སྲིད་པའི་སེམས་པ་སྐྱིད་པོ་འདུག་ཨ་ནི་ལོ་གཞོན་གཞོན་དོན་དུ་ཨ་ནི་བོད་ཆས་གོན་ཡག་ལ་ཡ་ཨ་ནི་ཕྱུ་པ། བོད་སུ་འཇུ་ཕྱུ་པ་གོན་ཡག་ལ་ཡ་ཨ་ནི་དོ་སྣང་ཤུགས་ཆེན་པོ་བྱེད་ན་ཡག་པོ་འདུག་ཨ་ནི་དཔེ་དེ་འདྲའི་དོ་སྣང་སྤྲད་རོགས་གནང་། དཔེ་མ་སྲིད་པའི་ལེན་པོ་འདུག་སོ་སོ་ལུང་པའི་ཆས་སོ་སོ་ལག་ལེན་བཏང་སོང་ན་ཨ་ནི་དཔེ་མ་སྲིད་ལེན་པོ་འདུག་བོད་ཆས་དེ་ཡིན་གཅིག་མིན་གཅིག་གོན་རོགས་གནང་།